རྗེས་ལ་དེ་སླེབས་ཚར། ངོ་ཤེས་དགོས་ཡ་ཁྱད་པར་རྒན་ལགས་མདང་དགོང་ཐུག་ས། ངོ་ཤེས་དགོས་པ་རྒན་ལགས་ཐུག་ན་ཧ་གོ་ས་མ་རེད་ཁྱེད་ཚོ། ད་དེ་རིང་ཞལ་རས་རེ་རེ་སྟོན་ཤོག་སུ་སུ་ཡིན་མིན་ངོས་འཛིན་ཐུབ་ཡ་ཡིན་ད། ཁ་ཤས་ངའི་མདུན་སླེབས་ནས་ཨ་ནི་ལབ་དུས་ང་མགོ་ཡི་ཚུལ། ཡ་ད་ཚང་མ་བི་ཌིའོ་ཨོན་བྱེད་ཤོག་ཚང་མ། རྗེས་མ་ངས་ངོས་འཛིན་ཐུབ་ཀྱི་ར་སུ་སུ་ཡིན་མིན། གཅིག་ཚེ་རིང་སྐྱིད་པ་བྱས། གཞན་དག་ག་བྱེད་ད་སྒྲོལ་མ་ཚེ་རིང་མཐོང་གི་མི་འདུག་ཨོ་ད་ཡང་བཟང་ལས་སོ། ཨོ་དེ་ན། སྒྲོལ་མ་ཚེ་རིང་ཡག་པོ་མཐོང་མི་འདུག་ད། འོད་ཞུ་ཤེལ་སྒོ་ལ། ནོར་འཁྲུལ་ག་རེ་ནོར་འཁྲུལ་བརླགས་སོང་ད། ཀརྨ་བསྟན་འཛིན། ནོར་འཛིན་ག་ཆ། ད་ང་ཚོ་ངོས་འཛིན་ཐུབ་ཡས་བྱེད་དེ་ད། རྗེས་མ་མཐོང་དུས། བདེ་ཆེན་རི་ཆོས་དང་ཁོ་གཉིས་ག་ཅི་སོང་། ནོར་སྒྲོལ་དང་ཀརྨ་བསྟན་འཛིན་ནོར་འཛིན། ཁྱོད་ཚོ་གཉིས་རུམ་མེཊ་ཡོད། སུ་དང་སུ་རུམ་མེཊ། ཁྱེད་ལ་ཁྱེད་ལ་ཕྱིན། སུ་དང་ཡང་བཟང་པས། ནོར་འཛིན་འདི་འདྲ་ཐག་རིང་པོ་བསྡད་ན་མཐོང་གི་ཡོད་རེད་པས། ཧེ་ལོ། ག་ཅི་ཀརྨ་བསྟན་འཛིན་ག་ཅི་ཟེར། བདེ་ཆེན་རི་ཆོས་ག་རེ་ད་ལགས་སོ། ཁ་ཅིག་མ་སོང་། དྲ་རྒྱ་ཡག་པོ་མི་འདུག་རྒན་ལགས། ཨ་ལས། ཧོ་སི་ཊེལ་ལ་དྲ་རྒྱ་ཡག་པོ་མི་འདུག་ཡ་ཡ། ད་བདེ་ཆེན་རི་ཆོས་སླེབས་མ་སོང་། དེ་རིང་རྒན་ལགས་དྲ་རྒྱ་ཡག་པོ་མི་འདུག་ཚེ་འགྲོ། ང་མི་འདུག་བི་ཌིའོ་ཨོན་བྱེད་ལ་ཤེས་སོང་། གད་མོ་ཤོར་འདུག་ད་ནོར་སྒྲོལ་ལགས་དང་ནོར་སྒྲོལ་ཅེས་སླེབས་མ་སོང་། ཀརྨ་བསྟན་འཛིན་སླེབས་མ་སོང་། འོ་ད་དེ་འདུག་ཨ་ཁོང་ཚོ། རྒན་ལགས་སླེབས་མེད། ཨ་ནི་ཀརྨ་བསྟན་འཛིན། རྒན་ལགས། མཐོང་གི་མི་འདུག་ཀརྨ་བསྟན་འཛིན་ག་རེ་བྱེད། མཐོང་མི་འདུག་ངས་དེ་ཚོ་གོ། རྒན་ལགས་དྲ་རྒྱ་དཔེ་སྐྱོ། ཞུ་བ། པིན་པོའིན་ཊི་བྱས། དྲ་རྒྱ་སྐྱོ་ཞུ། ཨ་ལས་ཡ་ཡ། ད་བཞག་བཞག་བཞག་ཚང་མ་ལོ་དྲ་རྒྱ་སྐྱོ་བོ་འདུག་ན་ཨོཕ་བྱེད། བི་ཌིའོ་ཨོཕ་བྱེད། ཡ། ད་ངས་ལབ་པ་འདི་གོ་གི་འདུག་དང་པོ་དྲ་རྒྱ་དེ་ཁྱེད་མིན། ངས་ལབ་པ་འདི་གོ་དང་པོ་ཐུག་སོང་། དང་པོ་ཐུག་སོང་། ཨ་ལ་དང་པོ་ངའི་མདུན་ལ་སྤུ་གུ་བུ་གཅིག་སླེབས་འདི་ཁྱོད་རང་རེད་པ། གོ་ཡི་འདུག་རྒན་ལགས་གོ་ཡི་འདུག་ག་རེ་གོ་ཡི་འདུག་ངས། གོ་ཡི་འདུག་རེད་རྒན་ལགས། ཨ་ལ་ལ། ཨོ་ལ་རེད་རྒན་ལགས། ངས་ཧ་གོ་བ་མ་རེད། ཁྱོད་ཚོ་ངའི་གདོང་པ་མཐོང་རེད་ང་ངོ་ཤེས་ཀྱི་རེད། ངས་ཁྱོད་ཚོ་གདོང་པ་མཐོང་མྱོང་མེད། ངས་ག་བ་ངོ་ཤེས་ཀྱི་རེད། མ་རེད། ད་ང་ཚོ་ག་བ་སླེབས་སོང་། གྲངས་ཅན་པ་སླེབས་མ་རེད། གྲངས་ཅན་པ་མཚམས་ཚར་ད། ཕྱི་རོལ་པའི་གྲུབ་མཐའ་ཚར། མཁྱེན་སོང་། ད་དེ་སླེབས་ད་ང་ཚོ་གྲངས་ཅན་པ། འགྲིག་སོང་། དེ་སླེབས་ཡིན་པ། དེ་སླེབས་ཡོད་བསམ་སོང་ད། ཁ་སང་མཚམས་དེ་སླེབས་ཡོད་བསམ་སོང་། དེ་མ་རེད། འདི་སྔོན་ལ་ང་ཚོ་ག་རེ། རྒན་ལགས་བྱེ་བྲག་པ་དང་། ཅི་འགྲོ་སོང་། བྱེ་བྲག་པ་དང་རིགས་པ་ཅན་པ་ཚར་སོང་། འདི་ཚང་མ་ཚར་སོང་། ད་དེ་རིང་འདི་ལས་གྲངས་ཅན་པ་ལས། ད་གྲངས་ཅན་པ་ལས་འདི། ད་ང་ཏོག་ཙམ་ཆམ་པ་ན་བསྡད་ཡོད་ཙང་། འཛིན་གྲྭ་རྒྱུན་རིང་ལོས་ཚོ་ཧ་གོ་མི་འདུག་ད་དེ་བཞིན་ན་པ་རུ་འདི་བ་བཞག་ཞིག་ཡིན་ད་སྣ་ཆུ་ཐོན་རེ་བ་མི་འདུག་སྣ་ཁུག་གང་ག་སྐྲངས་ཏེ་ཞིག་ད་སྣ་ཁུག་ཆེ་ཆེ་གཉིས། ད་གྲངས་ཅན་པ་ལབ་ཡ་དེ་རྒྱ་གར་གྱི་ཆོས་ལུགས་ནང་ནས་ཨ་ནི་མུ་སྟེགས་པའི་ཆོས་ལུགས་ནང་ནས་ད་ཆོས་ལུགས་དང་པོ་གྲས་རེད། ད་དང་ཤོས་དེ་ཁོ་རང་རེད། ད་གྲངས་ཅན་པ་ལབ་ཡ། གྲངས་ཅན་པ་ཁོ་རང་ལ་དབྱེ་བ་འདི་ལ་གྲངས་ཅན་ལྷག་བཅས་པ་དང་གྲངས་ཅན་ལྷག་མེད་པ་ཟེར་གཉིས་ཡོད་རེད། ད་ཁོ་རང་ནང་ལོགས་ལ། གྲངས་ཅན་ལྷག་མེད་པ་ལབ་ཡ་དེ་ཡང་ང་ཚོ་ནང་པ་ནང་བཞིན་འཇིག་རྟེན་བཀོད་པ་པོ་ཟེར་ཁས་ལེན་མ་རེད་ཟེར། ད་འཇིག་རྟེན་བཀོད་པ་པོ་ཁས་མི་ལེན་པའི་ཆོས་ལུགས་གསུམ་ཡོད། ཆོས་ལུགས་གསུམ་དེ་ག་རེ་ལབ་ན་རྒྱ་གར་གྱི་ཆོས་ལུགས་ནང་ལ་གཅེར་བུ་པ་ཞིག་རེད། ཨ་ནི་གཅེར་བུ་པ་ཞིག་འདུག་ཨ། ནང་པ་རེད། དེ་ནས་གྲངས་ཅན་པ་ནང་ལོགས་ནས་གྲངས་ཅན་ལྷག་མེད་པ་ལབ་ཡ། ག་ཅི་བཟོ་བ་ཡིན། ད་ང་འཛིན་གྲྭ་ཚོགས་བསྡད་ཡོད། ད་ཁོང་ཚོ་གཅིག་བཤད་དེ་ཤི། ག་ཅི་སོང་། འགྲིག་སོང་། འཛིན་གྲྭ་འགོ་བཙུགས་ཨ། ག་ཅི་སོང་སྒྲོལ་མ་ཚེ་རིང་། གྲངས་ཅན་པ་ག་རེ་བྱས་སོང་། ག་རེ་བྱས་སོང་ལེ། ད་ག་འཇམ་སྙིང་འདུག་ཟེར། ཡ། ད་གྲངས་ཅན་པ་ནང་ལོགས་གྲངས་ཅན་ལྷག་མེད་པ་དང་གྲངས་ཅན་ལྷག་བཅས་པ་ལ་གཉིས་ཡོད་རེད། གྲངས་ཅན་ལྷག་བཅས་པ་ལབ་ཡ་དེ་གིས་འཇིག་རྟེན་བཀོད་པ་པོ་ཁས་ལེན་དགོས། མཁྱེན་སོང་། དབང་ཕྱུག་འཇིག་རྟེན་བཀོད་པ་པོ་འདོད་མཁན་གྲས་དེ་རེད། ལྷ་དབང་ཕྱུག་གྲངས་ཅན་ལྷག་མེད་པ་ལབ་ཡ་དེ་ཡང་ཁས་ལེན་དགོས་མ་རེད། ཁོ་འཇིག་རྟེན་བཀོད་པ་པོ་ཁས་ལེན་མེད་ཟེར་བ་རེད། བྱས་ཙང་གྲངས་ཅན་ལྷག་མེད་པ་དང་ནང་པ་བྱས་ཨ་ནི་གཅེར་བུ་པ་གསུམ་དེ་འཇིག་རྟེན་བཀོད་པ་པོ་ཁས་མི་ལེན་མཁན་གྲས་དེ་རེད་ད། རྒྱ་གར་གྱི་ཆོས་ལུགས། ག་རེ་བྱས་མ་སོང་། ཨ་ལེ། འདི་སླེབས་ཀྱི་མི་འདུག་པི་རི་ཛེན་ཊེ་ཤན་མཐོང་མི་འདུག་པི་རི་ཛེན་ཊེ་ཤན་མཐོང་མི་འདུག་མཐོང་གི་འདུག་ཨ་ནི་སྒྲོལ་མ་ཚེ་རིང་ག་རེ་བྱས་མ་སོང་། ང་མགོ་ཚོས་མི་འདུག་ང་གཅིག་ལབ་གི་འདུག་སྒྲོལ་མ་ཚེ་རིང་ག་རེ་བྱས་སོང་ཟེར། སྐད་གོ་གི་འདུག་སྐད་གོ་གི་འདུག་ལ། སྒྲོལ་མ་ཚེ་རིང་བརླག་རེད་ག་རེད། ད་དེ་ནས་མཐོང་ཡ་མི་འདུག་ད་ང་འགྲོ་གི་ཡིན་ད་མས། ལགས་སོ་ལགས། ཡོད་མ་རེད། ངས་མཇུག་ལ་ང་གོ་ཚུལ་འདུག་དེ། ཡ་ཡ། ད་གྲངས་ཅན་ལྷག་མེད། གྲངས་ཅན་པ་ལབ་ཡ་དེ་གི་ཁོ་རང་ཚོ་གི་ད་དཔེ་ཆ་ལབ་དགོས་རེད། དེབ་འགྲོ། ཁོ་རང་ཚོ་དང་པོ་ད་ག་ལབ་དགོས་རེད། ཁོང་ཚོ་རྗེས་སུ་འགྲོ་ས་གི་བླ་མ་འདྲ་བོ་དེ་མིང་ལ་དྲང་སྲོང་སེར་སྐྱ་ལབ་ཡ་དེ། དྲང་སྲོང་སེར་སྐྱ་ལབ་ཡ་དེ་རྗེས་སུ་འགྲོ་ཡོད་རེད་ཟེར། དྲང་སྲོང་སེར་སྐྱ་ལབ་ཡ་དེ་རྗེས་སུ་འབྲངས་ནས་བཤད་དེ་བ་རེད། ད་སེར་སྐྱ་ལབ་ཡ་དེ་ག་ཟེར་བ། དྲང་སྲོང་སེར་སྐྱ་ལབ་ཡ་དེ། ད་ག་འདྲས་ལབ་དགོས་རེད། ད་ཁོ་རང་གི་ལོ་རྒྱུས་འདྲ་བོ་ཞུས་པ་ཡིན་ན། སྤྱིར་བཏང་ནས་སེར་སྐྱ་ལབ་ཡ་དེ་སངས་རྒྱས་བཅོམ་ལྡན་འདས་ད་ལྟ་ཀ་པིལ་ཝ་སྟུ་ལབ་ཀྱི་ད། སངས་རྒྱས་བཅོམ་ལྡན་འདས་ཀྱི་ལུང་པ་བྱོས་ར། སངས་རྒྱས་བཅོམ་ལྡན་འདས་འཁྲུངས་ས་སེར་སྐྱ་ཟེར་ད་ར་ལུང་པ་ད་ར་ནས་སླེབས་བཞག་ཅིག་ཆགས་ཡོད། དྲང་སྲོང་སེར་སྐྱ་ལབ་ཡ་དེ། མཁྱེན་སོང་། ཁོ་རང་གི་ལོ་རྒྱུས་འདྲ་བོ་བཤད་ན། འདི་འདྲ་ཅིག་ཆགས་ཏེ་དྲང་སྲོང་སེར་སྐྱ་ལབ་ཡ་དེ། སེར་སྐྱའི་ལུང་པ། སངས་རྒྱས་བཅོམ་ལྡན་འདས་ཀྱི་འཁྲུངས་ས་གི་ཡུལ་ཟེར་བ་ད་གང་ལྟར་ལུང་པ་དེ་ནས་བྱུང་ཞེས་བརྗོད། ད་འདི་སངས་རྒྱས་ག་ཚོད་འཛམ་བུ་གླིང་ཐོག་མ་ཆགས་དུས་ཀྱི་ཡ་ནི་ཆོས་ལུགས་ད་དང་ཤོས་གྲས་རེད་ཤག་གྲངས་ཅན་པ་ལབ་ཡ། ཁོ་ལོ་སྟོང་ཕྲག་མང་པོ་སྐད་ཆ་ང་ཞིག་དང་། ལོ་དཔག་མེད་ཡོད་དེ་འདྲ་སྐད་ཞིག་ད་དེ་འདྲའི་གོང་ལ་བྱུང་བཞག་རྒྱུ་ཅིག་རེད་ཟེར་ལབ་པ་རེད་ད། མཁྱེན་སོང་། ད་ཁོ་རང་གིས་ཡ་ནི་གྲངས་ཅན་པའི་གི་བསྟན་བཅོས་ཟེར་དེ་བརྩམས་བྱས། དེ་ཁོ་རང་སྤྱིར་བཏང་ནས་དྲང་སྲོང་སེར་སྐྱ་ལབ་ཡ་དེ་མངོན་ཤེས་ཡོད་དེ་ངེས་བྱས། མངོན་ཤེས་ཡོད་དེ་མངོན་ཤེས་ཀྱིས་གཟིགས་དུས་ཨ་ནི་ཁོས་ཀྱི་ཤེས་བྱ་ཐམས་ཅད་གྲངས་25ནང་ཚུར་བསྡུས་ནས་ཨ་ནི་འགྲེལ་བཤད་བརྒྱབ་པ་ཡིན་ཙང་གྲངས་ཅན་པ་ཟེར་མིང་འདིར་ད། གྲངས་ཅན་པ་ཟེར་ཏེ་ཤེས་བྱ་ཐམས་ཅད་ཚུར་བསྡུས་ན་ གྲངས་ཀ་25ནང་ཚུར་བསྡུ་གི་རེད་ལབ་པ་རེད། ད་གྲངས་ཅན་པ་ཟེར་མིང་བསྒྱུར་ཐལ་བ་རེད། མཁྱེན་སོང་། དེ་དང་པོ་ཆོས་ལུགས་ནང་བཤད་མཁན་དེ་རེད་ད། ཁོ་རང་དྲང་སྲོང་སེར་སྐྱ་ལབ་ཡ་དེ་བཤད་པ་རེད་ཟེར་ད། བྱས་ཙང་ཤེས་བྱ་ཐམས་ཅད་དེ་རེད་ད། གྲངས་25ནང་ཚུར་བསྡུས་ནས་ཨ་ནི་བཤད་ཀྱི་ཡོད་པ་ཡིན་ཙང་ཨ་ནི་གྲངས་ཅན་པ་ཟེར་བ། གྲངས་25དེ་ག་རེ་ལབ་ན་བདག་ཤེས་རིག་གི་སྐྱེས་བུ་ཟེར་ཅིག་ད་ང་རང་བདག་ཟེར་ཅིག་ཨཱཏྨ་ལབ་དེ་བདག་ཤེས་རིག་གི་སྐྱེས་བུ། དེ་ནས་གཙོ་བོ་ཟེར་ཅིག་ཆེན་པོ་ཅིག་ང་རྒྱལ་ཅིག་དེ་ཙམ་ལྔ། ད་ག་ཚོད་རེད་ད་གྲངས་ཀ་བརྒྱབ། གཅིག་བྱས་གཉིས་བྱས་གསུམ་བྱས་བཞི་ཆགས་སོང་། དེ་ཙམ་ལྔ་བརྒྱབ་ན་དགུ་ཆགས་སོང་། དབང་པོ་11་19ཆགས་སོང་། ཨ་ནི་འབྱུང་བ་ལྔ། འབྱུང་བ་ལྔ་བརྒྱབ་སོང་ན་ག་ཚོད་རེད་ད། 24ཆགས་མ་སོང་། 25རེད་མ་སོང་། བདག་ཤེས་རིག་གི་སྐྱེས་བུ་བྱས། གཙོ་བོ་བྱས། ཆེན་པོ་བྱས། ང་རྒྱལ་བྱས། གཅིག་གཉིས་གསུམ་བཞི། ཏེས་ཏེ་ད་ངས་ག་བ་རེ་འཁྲུག་ཡིན་ན་ག་རེ་བསྟན། ཤེས་བྱ་25འདི་དང་པོ་དེ་ག་རེ་འདུག་ད། བདག་ཤེས་རིག་གི་སྐྱེས་བུ་བྱས། གཙོ་བོ་ཆེན་པོ་ང་རྒྱལ་དེ་ཙམ་ལྔ་དབང་པོ། དབང་པོ་11། ཨ་ལས་འོ་ཏག་ཏག་རེད་དོ། དབང་པོ་11ག་ལ། འདི་བྱེད་དུས་ག་ཚོད་ཆགས་སོང་ལབ་བསམ་པ་ལ། 20ཆགས་སོང་། འདི་བཞི་རེད་བ། བདག་ཤེས་རིག་གི་སྐྱེས་བུ་ལ་གཅིག་བྱས། འགྲིག་སོང་། གཙོ་བོ་ཟེར་གཉིས་བྱས། ཆེན་པོ་ཟེར་གསུམ་བྱས། ང་རྒྱལ་ཟེར་དེ་བཞི་ཆགས་སོང་། བཞི་ཆགས་དུས་ཙམ་པ་ལ། འདི་བཞི་བྱས། འདི་ག་ལ་11བརྒྱབ་ན་དབང་པོ་11བརྒྱབ་ན་ག་ཚོད་ཆགས་འགྲོ་རེད། 20ཆགས་འགྲོ་ར། དབང་པོ་11བརྒྱབ་ན་ག་ཚོད་ཆགས་འགྲོ་རེད། 15ཆགས་འགྲོ་ར། དགོངས་དག 15། 15ག་ལ་དེ་ཙམ་ལྔ་བརྒྱབ་སོང་ན་20ཆགས་འགྲོ། དེ་ཙམ་ལྔ་འདི་ག་ལ་འབྱུང་བ་ལྔ་བརྒྱབ་སོང་ན་25ཆགས་འགྲོ། འོ་འདི་ལྟ། ཤེས་བྱ་ཐམས་ཅད་ཚུར་བསྡུས་ན་གྲངས་ཀ་25ནང་འདུས་ཀྱི་རེད་ཟེར། གྲངས་ཀ་25དེ་དེ་རེད་ད། འདི་ཧ་གོ་བ་བྱས། འོ་ད་འདི་འདྲའི་འདྲ་བོ་ཞིག་རེད། ད་དེ་ཙམ་ལྔ་འདི་ག་རེ་ལབ་ན་འདིའི་ནང་ད་གི་ད་གིན་ང་ཚོ་འདི་ནང་མ་སྟོན་པ་དེ་ཙམ་ལྔ་དང་དབང་པོ་11དང་འབྱུང་བ་ལྔ་སྟོན་ཡོད་མ་རེད། དེ་ཙམ་ལྔ་ལབ་ན་ག་རེ་ལབ་ན་གཟུགས་སྒྲ་དྲི་རོ་རེག་བྱ་ལྔ་དེ་ལ་གོ་དགོས་རེད། དེ་ཙམ་ལྔ་ཟེར་དེ་རེད། དབང་པོ་11དེ་ག་རེ། བློ་ཡི་དབང་པོ་ལྔ། ལུས་ཀྱི་དབང་པོ་ལྔ། ཡིད་ཀྱི་དབང་པོ་ལྔ་ཟེར། ད་ཁོ་རང་གི་ད་འདི་ག་ལབ་རེད། དེ་ཕྱི་རོལ་པ་ཁོ་རང་ཚོ་གི་འགྲེལ་བཤད་རྒྱབ་སྟངས་ཅིག་ད་མཁྱེན་སོང་། འདི་ཤེས་དགོས་ད། ད་ལུས་ཀྱི་དབང་པོ་ལྔ་དེ་ག་རེ། ངག་ཟེར་གཅིག་བྱས། ལག་པ་བྱས། རྐང་པ་བྱས། ཨ་ནི་ང་རང་ཚོ་ནམ་རྒྱུན་རྐུབ་ཟེར་བརྗོད་ར། ཨ་ནི་འདོམ། འདོམ་ཟེར་ན་ཕོ་ཡིན་ན་ཕོ་ཡི་ཕོ་རྟགས་དང་མོ་ཡིན་ན་མོ་ཡི་རྟགས་ཡོད་ར། འོ་འདི་ལ་གོ་དགོས་ཡོད་ད་འདོམ་ཟེར། འོ་འདི་ལྔ་དེ་བརྩི་གི་ཡོད་ད། ལུས་ཀྱི་དབང་པོ་ལྔ་དེ་རེད། བློ་ཡི་དབང་པོ་ལྔ་དེ་ག་རེ། མིག་བྱས། སྣ་ཁུང་བྱས། སྣ་བྱས། ལྕེ་བྱས། པགས་པ། པགས་པ་དེ་གཅིག་བརྩི་གི་རེད། ད་འདི་བརྩི་ཡོང་དུས་བློ་ཡི་དབང་པོ་ལྔ་དེ་བྱས། དེ་ནས་ཡིད་ཀྱི་དབང་པོ་ལྔ་དེ་ག་ཟེར་བ་རེད། བློ་ཡི་དབང་པོ་ལྔ་ལ་ཡ་ཨ་ནི་ཡོད་དེ་ངེས་ཀྱི་མིག་ཡིན་ན་མིག་གི་ཤེས་པ། སྣ་ཡིན་ན་སྣ་ཡི་ཤེས་པ་ལབ་བརྗོད་ར། ཨ་ནི་པགས་པ་ཡིན་ན་པགས་པའི་ཤེས་པ་འདུག་སེ་བརྩིས་ནས་བློ་ཡི་དབང་པོ་ལྔ་ལ་གནས་དེ་ངེས་ཀྱི་ཤེས་པ་ལྔ་དེ་ལ་ཡིད་ཀྱི་དབང་པོ་ལྔ་འདུག་སེ་བྱས་ནས། དབང་པོ་ལྔ་འདིར་དང་དབང་པོ་11དེ། བློ་ཡི་དབང་པོ་ལྔ། ལུས་ཀྱི་དབང་པོ་ལྔ། ཨ་ནི་ཡིད་ཀྱི་དབང་པོ་ཟེར། ད་ཡིད་ཀྱི་དབང་པོ་དེ་ཁོ་རང་སྤྱིར་བཏང་ནས་ཁོ་ཚོས་ལྔ་ཟེར་ལབ་ཀྱི་ཡོད་མ་རེད། ད་ལབ་ཡ་དེ་གཅིག་མ་གཏོགས་ལབ་ཀྱི་ཡོད་མ་རེད། དེ་བརྩི་དུས་11བརྩི་སྟངས་འདུག་བརྩི་བ་དང་། ཁྱེད་ཚོ་བློ་ཡི་དབང་པོ་ལྔ་དང་ལུས་ཀྱི་དབང་པོ་ལྔ་བྱས། དེ་10བྱས། དེའི་སྒང་ལ་ཡིད་ཀྱི་དབང་པོ་དེ་གཅིག་བརྒྱབ་དུས་11ཆགས་ད། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། དབང་པོ་11། ད་བློ་ཡི་དབང་པོ་ལྔ་དེ་ངས་བསྟན་དང་མིག་རྣ་བ་སྣ་ལྕེ་པགས་པའི་དབང་པོ་བྱས། ལུས་ཀྱི་དབང་པོ་ལྔ་དེ་ག་རེ། ངག་ལག་པ་རྐང་པ་རྐུབ་འདོམ་བྱས། འབྱུང་བ་ལྔ་དེ་ག་རེ་ལབ་ན་ས་ཆུ་མེ་རླུང་ནམ་མཁའ་དེ་བྱས། ད་ཡིད་ཀྱི་དབང་པོ་དེ་ལ་ཡོད་མ་རེད། ཡིད་ཀྱི་དབང་པོ་དེ་ཁོ་རང་གཅིག་རང་བྱས་ན་བརྩི་བཞག་རེད། ད་ཡིན་ནའི་ཡིད་ཀྱི་དབང་པོ་དེ་མིག་རྣ་བ་སྣ་ལྕེ་པགས་པའི་གི་དབང་པོ་ལ་ཚང་མ་ལ་ཁྱབ་བསྡད་མཁན་གཅིག་བརྩི་དགོས་ད། ཁྱེད་ཚོ་འོ་དེ་འདྲ་ཅིག་ལ་བརྩི་དགོས་པ་རེད། ཡ་ད་དེ་འདྲའི་འདྲ་བོ་ཅིག་རེད་ཟེར། ད་འབྱུང་བ་ལྔ་དེ་ས་ཆུ་མེ་རླུང་ནམ་མཁའ། འོ་ད་འདི་བརྩི་དགོས་དང་། ད་འདི་ད་ངས་ད་ལྟ་འདི་བར་དུ་ལ་ཡ་ཁྱེད་རང་ཚོ་ཁོ་རང་ཚོ་ཤེས་བྱ་ཐམས་ཅད་གྲངས་25ནང་འདུས་ཀྱི་རེད་ཟེར། གྲངས་ཀ་འདི་ད་འདི་རེད་ད། ད་ཁོ་གི་གཙོ་བོ་ག་རེ་ལབ་ཡོད་རེད། ཁོ་རང་ཚོ་གྲུབ་མཐའ་ནང་ལ་ག་རེ་ལབ་ཡོད་རེད། ད་ལྟ་ང་ཚོ་འདི་འདུག་ཨ། བདག་ཤེས་རིག་གི་སྐྱེས་བུ་དེ་གཙོ་བོ་དེ་ཆེན་པོ་ལབ་ཡ་དང་ང་རྒྱལ་ཟེར་དང་། ང་རྒྱལ་དེ་ང་རྒྱལ་ལབ་ན་བདེ་བ་སྡུག་བསྔལ་བཏང་སྙོམས་གསུམ་དེ་ལ་ང་རྒྱལ་ལབ་པ་དང་ཟེར། ང་རྒྱལ་དེ་ལ་གསུམ་བྱེད་དགོས་དང་། ཨ་ཁ་སང་རྡུལ་སྙིང་མུན་གསུམ་ཟེར་བ། རྡུལ་སྙིང་སྟོབས་མུན་པ་ཟེར་ལབ་ཡོད། ད་འདི་གསུམ་ལ་དོན་དག་རྡོག་རྡོག་ཕར་ཕབ་ན་བདེ་བ་སྡུག་བསྔལ་བཏང་སྙོམས་གསུམ་དེ་ལ། ད་བདག་ཤེས་རིག་གི་སྐྱེས་བུ་ཟེར་ཨཱཏྨ་ལབ་ཡ་ཅིག་ཡོད་ར། འདི་གི་ཨ་ནི་འདི་ད་འདིར་ད། བདག་ཤེས་རིག་གི་སྐྱེས་བུ་ཟེར་དེ་གིས་ཨ་ནི་ག་རེ་བསམ་བློ་འཁོར་བ་ཡིན་ན་ཡང་བདག་ཤེས་རིག་སྐྱེས་བུ་ཟེར་དེ་མཐོང་ཡ་དེ་དཀའ་ལས་ཁག་པོ་ཞིག་རེད། དེ་མཐོང་མཁན་དེ་སུ་རེད་ལབ་ན། མཐོང་མཁན་དེ་ཆེན་པོ་ལབ་ཡ་དེ། ཆེན་པོ་ལབ་ཡ་ཁོ་རང་ག་འདྲ་རེད་ལབ་ན་མེ་ལོང་ནང་བཞིན་ཡོད་རེད། མེ་ལོང་། མེ་ལོང་ཧ་གོ་ར། ཤེལ་སྒོ། ཤེལ་སྒོ་གི་ངོས་གཉིས་ནང་བཞིན་ཡོད་རེད། ཕྱོགས་གཅིག་ལ་བདག་ཤེས་རིག་གི་སྐྱེས་བུ་ཟེར་ཡ་དེ་ཁོ་གི་ཡོད་རེད། ཕྱོགས་གཞན་དག་ཅིག་ལ་ཨ་ནི་ཤེས་བྱ་ཐམས་ཅད་གྲངས་25ཡོད་ར། དེ་གའི་ལྷག་མ་དེ་གའི་ཚང་མ་ཁོ་གི་ཆེན་པོ་དེའི་ནང་ལོགས་ལ་ངོས་གཅིག་ན་མཐོང་གི་ཡོད། བྱས་ཙང་ད་འདི་ལྟ་དུས་ངོས་གཉིས་དེ་ལ་ལྟ་དུས་ཙམ་པ་ལ་ཤེལ་སྒོ་གི་ངོས་གཉིས་དེ་ལ་ལྟ་ནས་ལྟ་མཁན་དེ་སུ་རེད་ལབ་དུས་ཙམ་པ་ལ་གཙོ་བོ་ལབ་ཡ་དེ། སྤྱི་གཙོ་བོ་ལབ་ཡ་དེ། སྤྱི་གཙོ་བོ་དེ་གིས་འདི་ལྟ་འོང་དུས་ཙམ་པ་བདག་ཤེས་རིག་གི་སྐྱེས་བུ་ལབ་ཡ་དེ་གིས་ཨ་ནི་བསམ་བློ་ག་རེ་ཐོངས་མེད། ཨཱཏྨ་ལབ་ཡ་དེ་གིས། ང་ལ་འདི་དགོས་འདུག་མོ་ཊ་དགོས་འདུག་གནམ་གྲུ་དགོས་འདུག་ལབ་དུས་ཙམ་པ་ལ་ཨ་ནི་འཛམ་བུ་གླིང་འདི་ག་ལ་ད་ལྟ་ང་རང་ཚོ་མོ་ཊ་གནམ་གྲུ་རྩི་ཤིང་ག་རེ་ཡིན་ན་ཚང་མ་བཟོ་མཁན་དེ་སུ་རེད་ལབ་ན་གཙོ་བོ་ལབ་ཡ་དེ། ད་སྤྱི་གཙོ་བོ་ལབ་ཡ་དེ་བཟོས་པ་རེད་ཟེར་བ་དང་། ད་འདི་ལབ་མཁན་འགྲེལ་བཤད་རྒྱག་མཁན་དེ་གྲངས་ཅན་པ་ལབ་པ་དང་གཙོ་བོ་གི་སྤྲུལ་པ་ཡིན་ཟེར་བ་དང་ཚང་མ་སྤྱི་གཙོ་བོ་གི་སྤྲུལ་པ་རེད་ཟེར་ལབ་པ་དང་། མཁྱེན་སོང་། སྤྱི་གཙོ་བོ་གི་སྤྲུལ་པ་བྱས། ད་སྤྱི་གཙོ་བོ་གི་སྤྲུལ་པ་ལ་བརྟེན་ནས་ཨ་ནི་སྤྲུལ་པ་དེ་སྟོན་པ་ལ་བརྟེན་ནས་ད་ང་རང་ཚོ་ད་ལྟ་གཞན་དག་འདི་གས་དེ་དེ་ཙམ་ལྔ་དང་དབང་པོ་ལྔ་དང་ད་ཅིག་ཅིག་མང་པོ་ཞིག་དང་འདི་གས་ཚང་མ་འདི་ཁོའི་སྤྲུལ་པ་བྱས། ད་ལྟ་ང་རང་འདི་ལ་དབང་གི་འདི་ད་འདི་ཚོ་ལྔ་ལ་25ལྷག་མ་འདི་ལ་བརྟེན་ནས་ང་རང་ཚོ་ད་ལྟ་འཛམ་བུ་གླིང་འདི་ག་ལ་ད་མོ་ཊ་ཡིན་ན་གནམ་གྲུ་ཡིན་ན་ཅོག་ཙེ་ཡིན་ན་ག་རེ་ཡིན་ན་འདི་གས་ཚང་མ་ད་འདི་གས་ཚང་མ་སྤྱི་གཙོ་བོ་གི་སྤྲུལ་པ་རེད་ལབ་པ། ད་སྤྱི་གཙོ་བོ་གི་སྤྲུལ་པ་རེད་ཆགས་བསྡད་ཡོད་ད། བྱས་ཙང་ད་ང་རང་ཚོ་སྒོམ་རྒྱབ་རྒྱབ་རྒྱབ་བྱས་ད་ང་ཚོ་སྒོམ་ཞིག་རྒྱག་གི་ཡོད་ར། ད་འདུག་སེ་བྱས། ད་སྒོམ་རྒྱག་ཡས་ཀྱི་རྒྱུད་དེ་ག་རེ་ལབ་ན་ཁོ་ཚོ་གི་དཔེ་ཆ་དེ་མིང་ལ་དབང་ཕྱུག་ནག་པོའི་རྒྱུད་ཟེར་བ་དང་དབང་ཕྱུག་ནག་པོའི་རྒྱུད་ཟེར། ད་དབང་ཕྱུག་ནག་པོའི་རྒྱུད་ཟེར་དེ་གསུང་མཁན་དེ་སུ་རེད་པས་ལབ་ན། དབང་ཕྱུག་ནག་པོའི་རྒྱུད་ཟེར་དེ་གསུང་མཁན་དེ་ཨ་ནི་དྲང་སྲོང་ཆུ་ཀླུང་ཟེར་དེ། ད་དྲང་སྲོང་ཆུ་ཀླུང་ལབ་ཡས་དེ་གིས་དབང་ཕྱུག་ནག་པོའི་རྒྱུད་ཟེར་དེ་གསུངས་པ་རེད་ཟེར་དང་། དབང་ཕྱུག་ནག་པོའི་རྒྱུད་དེ་ལ་ཨ་ནི་ག་ཚོད་རྒྱུད་30པ་དང་རྒྱུད་60པ་ཟེར་ནས་བརྩི་ཡ། ད་འདིའི་ནང་ལོགས་ལ་གཙོ་བོ་འདི་ག་རེ་ལ་འདི་ནང་འགྲེལ་བཤད་གཙོ་བོ་གཙོ་བོ་ང་བ་འོ་འདི་ག་རེ་བསྟན་གྱི་ཡོད་རེད་ལབ་དུས་ཙམ་པ་ལ། ཨ་ནི་ཚང་མ་སྤྱི་གཙོ་བོ་གིས་སྤྲུལ་བཞག་རྒྱུ་ཡིན་པ་དང་། འོ་འདི་འདྲའི་འདྲ་བོ་ཞིག་ཡིན་ནའི་ག་ཟེར་བ་རེད། ཨ་ནི་ག་ཟེར་བ་རེད། སྤྱི་གཙོ་བོ་ཁོ་རང་ཨ་ནི་དབང་ཕྱུག་ལ་ཡང་ཐུག་བསྡད་ཀྱི་ཡོད། འོ་ད་འདི་འདྲའི་འདྲ་བོ་ཅིག་ད་འདི་འདྲའི་གི་ད་འགྲེལ་བཤད་འདྲ་བོ་དེ་འདྲ་བྲིས་ཡོད་ཟེར། འདི་ལ་དབང་ཕྱུག་ནག་པོའི་རྒྱུད་ཟེར་ནས་གསུང་གི་ཡོད། དབང་ཕྱུག་ནག་པོའི་རྒྱུད་ཟེར། ནག་པོའི་རྒྱུད་ཟེར་གསུང་གི་འདུག་ཨ་ནི་ད་ལྟ་ང་རང་ཚོ་ནམ་རྒྱུན་ཁྱེད་རང་ཚོ་མཁྱེན་གྱི་ཡོད་ཀྱི་རེད། ད་ལྟ་འདི་དབང་ཕྱུག་ནག་པོའི་རྒྱུད་ཟེར་འདི་ད་ཁྱེད་རང་ཚོ་རྒྱ་གར་གྱི་རྒྱ་གར་གྱི་ད་ལྟ་འདི་ཡོད་ཨང་ཁྱེད་རང་ཚོ་མ་ཧཱ་བྷ་རད་ལབ་ཆོག་འདི་ལ་མ་ཧཱ་བྷ་རད་ལོ་རྒྱུས་འདི་ཚོ་ནང་ལྟ་ན་ཨ་ནི་བྷག་བད་གீ་ཏ་ལབ་ཞིག་ཡོད་རང་ཚོ་ཧིན་དུ་གི་ད་ཡོད་ན་མེད་ན། གீ་ཏ་ཟེར་ན་ད་ཁོང་ཚོ་གི་དེབ་ཅིག་འདི་ལ་ཡང་ནག་པོའི་རྒྱུད་ལབ་དང་ང་ཚོ་ནམ་རྒྱུན་བསྒྱུར་ནག་པོའི་རྒྱུད་ལབ་ཡོད་ད། གீ་ཏ་ལབ་ཡོད། བྷག་བད་གீ་ཏ་ལབ་ཡོད། ད་འདི་གསུང་མཁན་འདི་ག་ནག་པོའི་རྒྱུད་ལབ་འདི་གསུང་མཁན་འདི་ཀྲིཤ་ན་ར། ལྷ་དབང་ཕྱུག་ལྷ་དབང་ཕྱུག་ལབ་འདི་བིཤ་ནུ་གི་སྤྲུལ་པ་ཀྲིཤ་ན་ལབ་ཆོག་ར། འདི་གི་གསུང་བཞག་རྒྱུ་རེད་ཟེར་བ་དང་། འདི་ལ་ནག་པོ་ཟེར་བ་ར་ང་ཚོ་ནམ་རྒྱུན། ཀྲིཤ་ན་ལབ་འདི་སྐུ་མདོག་ནག་པོ་རེད། ནག་པོ་ཡིན་ཙང་ནག་པོའི་རྒྱུད་ཟེར་ལབ་ཡོད་ད། ཁྱེད་ཚང་ང་ཚོ་ནམ་རྒྱུན་རི་མོ་འདི་འདྲ་བྲིས་དུས་ཀྲིཤ་ན་འདི་སྐུ་མདོག་སྔོན་པོ་འདྲ་བྲིས་འདུག་ཡིན་ན་དངོས་ཡོད་གནས་ཚུལ་ནག་པོ་རེད་མ་གཏོགས་སྔོན་པོ་མ་རེད། ཁྱེད་ཚང་བྱས་ཙང་ནག་པོའི་རྒྱུད་ཟེར། ཀྲིཤ་ན་ལབ་འདི་ཀྲིཤ་ན་ལབ་འདི་གི་ནི་ད་ལྟ་ཨ་ནི་མ་ཧཱ་བྷ་རད་ནང་ལོགས་ལ་ཨ་ནི་ཨར་ཇུན་ལབ་འདི་གི་ཨ་ནི་ཁོ་རང་གི་དམག་རྒྱབ་ས་འདི་ཁོ་རང་གི་སྤུན་ཀྱག་རྐྱང་རྐྱང་རེད་དེ། པཱཎྜ་བ་ལྔ་ལབ་ཀྱི་རེད། པཱཎྜ་བ་ལབ་ན་ག་རེ་ཁོ་ཚོ་བུ་ལྔ་ཡོད་རེད། པཱཉྩ་པཱཎྜ་བ་ཟེར་ནས་པཱཎྜ་བ་ལྔ་ནང་ནས་བུ་ལྔ། འདིའི་དམག་རྒྱབ་ས་འདི་ཕར་ཕྱོགས་འདི་ཨ་ནི་ག་ལབ་རེད། ཕྲུ་གུ་100ཡིན་ན་ཆོག་ཕྲུ་གུ་100འདི་གའི་འདི་ཚང་མ་ཁོ་རང་ཚོ་སྤུན་ཀྱག་རེད་པ། དེ་ཚོ་ཁོས་དམག་རྒྱབ་ས་ལ་ནི་ཁོས་འདི་བསད་མ་ནུས་བྱས། མདའ་བརྒྱབ་ནས་བསད་མ་ནུས་དུས་ཨ་ནི་སོ་སོའི་སྤུན་ཀྱག་ཡིན་པ་འདི་འདྲ་མདའ་བརྒྱབ་ནས་བསད་མ་ནུས་དུས་ཨ་ནི་ཁོ་ག་རེ་ཟེར་ཀྲིཤ་ན་གིས་ཨ་ནི་ཁོ་ལ་ཡང་ཆོས་བཤད་ནས་བྷག་བད་གீ་ཏ་ལབ་འདི་བཤད་བྱས་ཨ་ནི། ག་ཟེར། ཁྱེད་རང་གིས་ཕ་གིའི་མི་འདི་བསད་ཀྱི་ཡོད་རེད་མ་གཏོགས་ཨཱཏྨ་འདི་བསད་ཐུབ་མ་རེད། བདག་ཤེས་རིག་སྐྱེས་བུ་ཟེར་ཡ་ཆོད་ར། ཨཱཏྨ་འདི་ཚང་མ་ལ་ཁྱབ་བསྡད་ཡོད་ཅེས་བཤད་ཀྱི་ཡོད། ཨཱཏྨ་ང་ཚང་མ་ལ་ཨཱཏྨ་ཡོད་རེད། ཨཱཏྨ་འདི་ཚང་མ་ལ་ཁྱབ་བསྡད་ཡོད་རེད། བྱས་ཙང་ཁྱེད་རང་གིས་ཕ་རོལ་པོ་འདི་ལས་ཀ་ཡག་པོ་བྱེད་ཀྱི་མེད་པ་ཡིན་ཙང་ཁོའི་གི་ལུས་པོ་འདི་བསད་པ་འདྲ་བོ་བྱེད་རེད་མ་གཏོགས་ཨཱཏྨ་བསད་ཐུབ་མ་རེད། ཁྱེད་རང་ལ་ཉེས་པ་ཡོད་མ་རེད། ལས་ཀ་སྡུག་པ་བྱེད་མཁན་དེ་ནི་བསད་དགོས་རེད་ཟེར་འདྲ་བོ་ད་འདི་འདྲའི་གི་ཆོས་གསུངས་བཞག་རྒྱུ་ཅིག་ཆགས་ཡོད་རེད། ད་འདི་གீ་ཏ་ཟེར་བྷག་བད་གீ་ཏ་ལབ་ཡ་དེ། ད་ཧིན་དུ་གི་དེ་རིང་སང་ཉིན་སློབ་སྦྱོང་བྱས་ཡོད་ན་མེད་ན་དེ་འདི་རེད། ད་བྷག་ཝད་གི་ཏ་ཟེར་ཡ་དེ་གཅིག་ཆགས་བསྡད་ཡོད་ར། དེ་ལ་ཡང་ནག་པོའི་རྒྱུད་ལབ་ཀྱི་འདུག་ད་གང་ལྟར། བོད་སྐད་ནང་རྒྱུད་ད་འདི་གཉིས་གཅིག་པ་ཡིན་མིན་མི་ཤེས། དབང་ཕྱུག་ནག་པོའི་རྒྱུད་ཟེར་ཡ་དེ་འདི་གཉིས་གཅིག་པ་ཡིན་མིན་ང་ལབ་ཡ་མེད། མཁྱེན་སོང་། འོ་འདིར། ད་དབང་ཕྱུག་ནག་པོའི་རྒྱུད་འདི་ཨ་ནི་སློབ་སྦྱོང་བྱས་ནས་ཤེས་བྱ་ཐམས་ཅད་གྲངས་25་ནང་འདུ་གི་ཡོད་པ་དང་གཅིག་གཙོ་བོ་གི་རྣམ་འཕྲུལ་ཡིན་པ་འདུག་ཚང་མ་ཤེས་དུས་ཨ་ནི་སྒོམ་བརྒྱབ་ནས་མངོན་ཤེས་སྒྲུབ། མངོན་ཤེས་ནང་ན་ད་ལྷ་ཡི་མིག་གི་མངོན་ཤེས་ཟེར་ཞིག་མཐོང་གི་རེད་ཟེར། ལྷ་ཡི་མིག་གི་མངོན་ཤེས་ཟེར་དེ་སྐྱེ་འོང་དུས་ཙམ་པ་ལ་ཨ་ནི་ག་རེ་བྱེད་ཀྱི་རེད་ཟེར་བ་ལ། ཨ་ནི་ཁོས་ག་རེ་མཐོང་གི་རེད་ལབ་དུས་ཙམ་པ་ལ། གཅིག་གཙོ་བོ་ཁ་ཐུག་པར་མཐོང་གི་རེད་ཟེར་དང་། མངོན་ཤེས་དེ་སྐྱེ་དུས། གཅིག་གཙོ་བོ་ཁ་ཐུག་པར་མཐོང་དུས་གཅིག་གཙོ་བོ་ངོ་ཚ་གི་རེད་ཟེར་ད། ད་ག་རེ་ངོ་ཚ་ལབ་ན། ད་ལྟ་བར་དུ་ཁོས་མགོ་སྐོར་བཏང་རྒྱུ་ཡིན་པ་ཚང་མ་ལ་ཁོས་སྤྲུལ་བཞག་རྒྱུ་ཡིན་པ། ང་ཚོ་འཛམ་བུ་གླིང་འདི་ག་ལ་ཡོད་རྒྱུ་ཚང་མ་ཁོས་སྤྲུལ་བཞག་རྒྱུ་ཡིན་པ་ཧ་གོ་དུས། ཨ་ནི་གཅིག་གཙོ་བོ་གི་ཚང་མ་ལ་བསྡུས་བཞག་རེད། བསྡུས་བཞག་ལབ་ན་ཁོ་ལ་ཡང་མཐོང་ཡ་མེད་མཁན་བཟོས་ནས་ཚང་མ་ལ་མེད་པ་བཟོས་ནས། ད་ཁོས་མཐོང་ཡ་དེ་ག་རེ་མཐོང་གི་རེད། གཅིག་གཙོ་བོ་བདག་ཟེར་ཡ་དེ་མཐོང་གི་རེད། ཨཱཏྨ་ཟེར་ཡ་དེ་མཐོང་གི་རེད། འདི་གཅིག་པོ་མཐོང་། འདི་མཐོང་བའི་ཉིན་མོ་འདི་ལ་ཨ་ནི། ད་ཚང་མ་ལོ་གཅིག་གཙོ་བོ་གི་སྤྲུལ་རྒྱུ་ཡིན་པ་ཧ་གོ་དུས་འཛམ་བུ་གླིང་འདི་ག་ལ་ང་རང་ཚོ་མོ་ཊ་དང་གནམ་གྲུ་དང་བུད་མེད་དང་ག་རེ་ཡིན་ན་འདི་ཚོ་ལ་ཆགས་པ་སྐྱེ་གི་མ་རེད། ཚང་མ་གཅིག་གཙོ་བོ་གི་སྤྲུལ་པ་ཡིན་པ་ཧ་གོ་དུས། ད་ལྟ་ང་རང་ཚོ་ཆགས་པ་སྐྱེ་ཡ་དང་ཉོན་མོངས་སྐྱེ་ཡ་འདི་གི་དེ་གཅིག་གཙོ་བོ་གི་རྣམ་འཕྲུལ་ཡིན་པ་མ་ཤེས་པའི་དབང་གིས་ཨ་ནི་སྐྱེ་གི་ཡོད་རེད་ཟེར་བ། ད་ཁོང་ཚོས་དེ་འདྲ་ལབ་ཀྱི་ཡོད་རེད། ད་འདི་གཅིག་གཙོ་བོ་གི་རྣམ་འཕྲུལ་ཡིན་པ་དངོས་སུ་མཐོང་ཡོང་དུས་ར་ཅིག་འཕྲོད་འོང་དུས་ཨ་ནི། ཆགས་པ་སྐྱེ་གི་མ་རེད། འདི་ནས་བཟུང་ནས་མཚམས་བཞག་བྱས་ཆགས་པ་སྐྱེ་ཡ་མེད་བྱས་ཨ་ནི་འཁོར་བ་ནས་ཐར་འགྲོ་གི་རེད་ཟེར་འདུག་བྱས་ནས། ད་ཁོང་ཚོ་གི་འགྲེལ་བཤད་འདྲ་བོ་དེ་ཆོས་ཉམས་ལེན་བྱེད་སྟངས་གཙོ་བོ་དེ་འདྲ་འདྲ་བོ་ཅིག་རེད་དེ། ད་གྲངས་ཅན་པ་ཟེར། འོ་ད་དེ་འདྲ་རེད། མངོན་ཤེས་སྐྱེ། ད་དེ་ནས་ཆགས་པ་ལ་སོགས་པ་སྤངས་ནས། ཨ་ནི་རྣམ་འགྱུར་འདི་གའི་དེ་ཕར་བསྡུས་འགྲོ་གི་རེད། གཅིག་གཙོ་བོ་ཉེ་བར་བསྡུས་འགྲོ་རེད། དེ་ནས་ཐར་པ་ཐོབ་རེད་ཟེར་བ། ད་ཐར་པ་ཐོབ་ཟེར་རེད། ད་འདི་ཐར་པ་ཐོབ་ལ་འདི་འདྲ་ཞིག་ཐོབ་འགྲོ་གི་རེད་ཟེར། ད་འདི་བར་དུ་ལ་ང་ཚོ་ག་རེ་ཚར་སོང་ལབ་ན། ད་ཕྱི་རོལ་པའི་གྲུབ་མཐའ་སྨྲ་བ། མཁྱེན་སོང་། ཕྱི་རོལ་པའི་གི་གྲུབ་མཐའ་འདི་ཆ་ཚང་ཚར་སོང་ད། ཕྱི་རོལ་པའི་གྲུབ་མཐའ་ང་ཚོ་ག་རེ་ལབ་སོང་ད། རྟོག་གེ་སྡེ་ལྔ་དང་རྩ་བའི་སྡེ་དྲུག་ཡོད། འདི་གའི་ཆ་ཚང་རེ་རེ་བཞིན་ངོ་སྤྲོད་ཞུས་ཡོད་ད། རྩ་བའི་སྡེ་དྲུག་ནང་ལ་ད་ག་རེ། རྒྱང་འཕེན་པ། དེ་ནས་དཔྱོད་པ་བ། གཅེར་བུ་པ། དེ་ནས་བྱེ་བྲག་པ་དང་རིགས་པ་ཅན་པ། དེ་ནས་གྲངས་ཅན་པ། ད་འདི་བར་དུ་ལ་ང་ཚོ་ཆ་ཚང་འགྲོ་ཚར་སོང་། ད་ཕྱི་རོལ་པའི་གྲུབ་མཐའ་རྒྱས་ཤིང་རྒྱས་པ་ནི་ངས་ཤེས་ཀྱི་མ་རེད། དྲང་པོ་བཤད་ན། ང་དེ་འདྲའི་སློབ་སྦྱོང་གལ་ཆེ་ཡོད། ད་ང་རང་ཚོ་ནང་པའི་གི་གཞུང་ནང་ལོགས་ལ་ཕྱི་རོལ་པའི་གྲུབ་མཐའ་སྐོར་ལ་ག་རེ་ག་རེ་བཤད་ཡོད་མེད་དེ་ངས་ཏོག་ཙམ་མགོ་ཚོས་ཀྱི་ཡོད་པ་ཡིན་ཙང་། དེ་ངས་ཕྲ་ཞིང་ཕྲ་བ་དེ་གས་ཤེས་ཀྱི་མ་རེད། གང་ཤེས་པ་དེ་གས་དེ་ངས་ཁྱེད་རང་ཚོ་ལ་ངོ་སྤྲོད་བཟོ་འདྲ་ཞུས་བཞག་ཡོད། ད་དེ་དཔེ་རྡོག་རྡོག་འདྲ་བོ་བྱས་ནས་གནད་འགག་གནད་འགག་འདྲ་བོ་ཞུས་བཞག་མ་གཏོགས་ཚང་མ་དེ་ཞུས་ཐུབ་མ་སོང་། འོ་ད་འདི་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། མཁྱེན་སོང་། ད་འདི་ནང་ལ་འདི་ཡོད། ད་གྲངས་ཅན་པའི་གྲུབ་མཐའ་ནང་ལ་རང་བཞིན་ཁོ་ན་ཡིན་པ་དེ་སྤྱི་གཙོ་བོ་ཡིན་ཟེར་བ། ད་སྤྱི་གཙོ་བོ་དེ་རང་བཞིན་ཁོ་ན་རེད། སྤྱི་གཙོ་བོ་གི་སྤྲུལ་པ་དེ་ཚོ་ལ་རྣམ་འགྱུར་ཟེར་བ། ད་རྣམ་འགྱུར་ཁོ་ན་ཡིན་པ་དེ་ས་ཆུ་མེ་རླུང་ནམ་མཁའ། ཨ་ནི་ངག་རྐང་པ་ལག་པ་རྐུབ་མིག་རྣ་བ་སྣ་ལྕེ་ལུས་ཀྱི་དབང་པོ་ཡིད་ཀྱི་དབང་པོ་འདི་གའི་ཚང་མ་རྣམ་འགྱུར་ཁོ་ན་ཡིན་པ། ད་རང་བཞིན་དང་རྣམ་འགྱུར་གཉིས་ཀ་ཡིན་པ་དེ་ག་རེ་ལབ་ན་ཆེན་པོ་ལ་གཅིག་བྱས་ང་རྒྱལ་བྱས་གཟུགས་སྒྲ་དྲི་རོ་རེག་བྱ་དེ་རེད། གཉིས་ཀ་མ་ཡིན་པ་དེ་ག་རེ་ལབ་ཟེར་ན་བདག་ཤེས་རིག་གི་སྐྱེས་བུ་ཟེར། ང་ཚོ་སྐྱེས་བུ་ལབ་ཡ་དེ་རྣམ་གཉིས་ཀ་མ་ཡིན་པ་དེ། ད་བདག་ཤེས་རིག་གི་སྐྱེས་བུ་དེ་ནི་ཤེས་པ་རེད། ད་ཤེས་པ་ཆགས་བསྡད་པ་རེད། གཞན་ཐམས་ཅད་ག་རེ་བེམ་པོ་རེད་ལབ། ད་ཤེས་པ་ཆགས་གཞན་ཐམས་ཅད་བེམ་པོ་རེད། འོ་དེ་རེད། བྱས་ཙང་ལས་དེ་ལ་ལས་དགེ་བའི་ལས་དང་མི་དགེ་བའི་ལས། སྡིག་པ་དེ་ལ་ཆོས་དང་མི་མཐུན་པའི་བསམ་པ་དེ་ལ་སྡིག་པ་ཟེར་ལབ་ཀྱི་རེད། ད་བྱ་སྤྱོད། ཆོས་དང་མི་མཐུན་པའི་བསམ་བློ་ཡིན་ན་འདྲ། ལུས་ངག་གི་བྱ་སྤྱོད་ག་རེ་ཡིན་ན་དེ་འདྲ་ཞིག་ལ་གོ་དགོས། ད་གྲངས་ཅན་པས། བསོད་ནམས་ལབ་ན་ཆོས་བྱེད་པ་ལ་གོ་དགོས་རེད། བྱས་ཙང་ཐར་པ། ལུས་གཅེར་བུ་ལ་བསྡད་ཡ། ངག་མི་སྨྲ་བ། སྨྲེ་སྔགས་བཏོན་པ་ལ་སོགས་དཀའ་ཐུབ་བསྟེན་ནས་སྔར་བྱས་ཀྱི་ལས་བསགས་པ། སྡིག་པ་བསགས་དང་མི་བསགས་པ། ད་འདི་གའི་ཚང་མ་གཅིག་པ་གཅིག་རྐྱང་། ད་འདི་བར་དུ་ལ་ང་ཚོ་ཕྱི་རོལ་པའི་གྲུབ་མཐའ་ཚར། ད་འདི་ཚོ་དབང་ཕྱུག་ནག་པོ་གི་རྒྱུད་ནང་ལོགས་ལ་མར་གསུངས་བཞག་རྒྱུ་འདི་གའི་དེ་ཉམས་ལེན་བྱས་ནས་མངོན་ཤེས་སྒྲུབ་དགོས་རེད། ད་གཙོ་བོ་གཙོ་བོ་མངོན་ཤེས་དེ་སྒྲུབ་དགོས་རེད། ད་འོ་ཚོ་མངོན་ཤེས་བསྒྲུབས་ནས་ལྷ་ཡི་མིག་གི་མངོན་ཤེས་ཐོབ་ཡོང་དུས་ཙམ་པ་ལ། ཨ་ལས་དང་པོ་འདི་ཚོ་འདྲི་བ་ལ་དབང་ཕྱུག་གིས་ད་འདི་ཚོ་ནང་འདི་ཡོད་ཡོད་ཟེར་ར། སྨྲེ་སྔགས་བཏོན་པ་དང་ལུས་གཅེར་བུ་ལ་བསྡད་པ་དང་སྨྲེ་སྔགས་བཏོན་པ་དང་ཚང་མ་ཡོད་རེད་ཟེར། ད་སྦྱིན་སྲེག་བཀྲ་ཡ་ལ་སོགས་པ་ཚང་མ་བྱས། ཨ་ནི་འདི་ནས་སྒོམ་བརྒྱབ་ནས་མངོན་ཤེས་བསྒྲུབས་ནས། མངོན་ཤེས་ཐོབ་ཡོང་དུས་ཙམ་པ་ལ་ཨ་ནི་སྤྱི་གཙོ་བོ་མཐོང་གི་རེད། སྤྱི་གཙོ་བོ་མཐོང་བ་དང་སྤྱི་གཙོ་བོ་ངོ་ཚ་ནས་ད་ཁོ་རང་གིས་སྤྲུལ་བཞག་ཡོད་རྣམ་འགྱུར་འདི་གའི་ཚུར་བསྡུས་འགྲོ་གི་རེད། བསྡུས་པ་དང་སྤྱི་གཙོ་བོ་དང་བདག་ཤེས་རིག་གི་སྐྱེས་བུ་ཟེར་བདག་ངོ་མ་མཐོང་གི་རེད་ཟེར། ད་ང་ཚོ་བདག་ཨཱཏྨ་ཟེར་མཐོང་དུས། ཨ་ནི་ཐར་པ་ཐོབ་འགྲོ་གི་རེད་ཟེར་ལབ། ད་དེ་གྲངས་ཅན་པའི་འདོད་ཚུལ་ད། ད་འདི་བར་དུ་ལ་ང་ཚོ་ཕྱི་རོལ་པའི་གྲུབ་མཐའ་ཆ་ཚང་ཚར་སོང་། ད་ང་ཚོ་ག་རེ་ལྷག་བསྡད་ཡོད་རེད། ནང་པའི་གྲུབ་མཐའ་ལྷག་ཡོད་རེད། བྱེ་བྲག་སྨྲ་བ་ཟེར་ཏེ། འོ་ད་འདི་བར་དུ་ལ་ད་ཕྱི་རོལ་པའི་གྲུབ་མཐའ་ཚང་མ་ཚར་སོང་། ད་དེ་བཞག་ཁྱེད་རང་ཚོ་དྲི་བ་ཡོད་དང་པོ། དྲི་བ་ཡོད་ན་གསུང་རོགས་གནང་། གོ་རེ་ཚུལ་དེ། མཁྲེགས་པོ་ཞུ་དེ། གྲུབ་མཐའ་མཁྲེགས་པོ་ཡོད་དེ་ནམ་རྒྱུན་ང་ཡི་ཆུང་ཆུང་སྒང་གྲུབ་མཐའ་སྦྱང་དུས་དཔེ་མཁྲེགས་པོ་མཁྲེགས་པོ་ཡོད། ཁ་ཐུག་ད་གོ་ཚོད་དུ་ཡང་ཨིན་ཌའི་རེག་ཊི་ལི། ཁྱེད་ཚོ་ད་ལྟ་ལོ་ཆེན་པོ་རེད་བ། ད་ལོ་20་ཟེར་ནས་དེ་འདྲ་སྦྱང་རོགས། ང་སྤུ་གུ་ང་ལོ་8་ལ་གྲྭ་པ་བྱེད་དུས་དཔེ་ཆ་བལྟས་ནས་འགོ་བཙུགས། གྲུབ་མཐའ་སྦྱང་དུས་ཕལ་ཆེར་9 10 11 ལོ་11་12་ཡིན་གྱི་རེད་ད། གྲུབ་མཐའ་སྦྱང་དུས་དེ་ཕལ་ཆེར་ལོ་12་དེ་འདྲའི་ཡིན་དུས་ཡིན་གྱི་རེད། བྱས་ཙང་ང་མགོ་སྐོར་ཚུད་ནས་དང་པོ་དེ་ག་རེ་ལབ་དགོས་ཡིན་ན་བསམ་གི། དེ་དུས་མ་ཤེས་ན་སྤུ་གུའི་ཀླད་པ་དེ་ལ་ཤོང་ཚད་འདྲ་བོ་ཅིག་ཀེ་པེ་སི་ཊི་ལབ་པ་རེད་ད། སྐྱོ་པོ་འདྲ་བོ་ཅིག་ཡིན་ས་རེད་བ། འོ་དེ་འདྲའི་འདྲ་བོ་ཅིག་རེད། ག་ལེ་ག་ལེ་ག་ལེ་དོ་སྣང་བྱེད་ཡར་རྒྱས་ཡར་རྒྱས་ཕྱིན་འགྲོ་ར། འོ་ད་དེ་འདྲ་རེད། ཡ་ད་དེ་འདྲའི་འདྲ་བོ་ཅིག་རེད། ཁྱེད་རང་ཚོ་དེ་སྦེང་ལོར་ལ་ཡིན་ན་དེ་ཀྲིཤ་ན་ལབ་པ་རེད། ཀྲིཤ་ན་གི་ད་ལྷ་ཁང་ཆེན་པོ་ཞེ་པོ་ཅིག་རེད། ཡ་ཤོན་ཏ་པུར་ད་ལྟ་ཁྱེད་རང་ཚོ་ཨོ་རི་ཡན་མོལ་ལབ་ཡ་ཅིག་དེ་འཁྲིས་དེ་ལ་ཡོད་རེད། དེ་ལྷ་ཁང་དེ་མིང་ལ་ཁོང་ཚོ་གི་ཨིས་ཀོན་ཊེམ་པལ་ལབ་རེད། ཨིས་ཀོན་ཊེམ་པལ། དེ་ལ་ཕྱིན་པ་ཡིན་ན་དཔེ་ལྟད་མོ་ཆེན་པོ་རེད། ཁྱེད་རང་རྗེས་མ་དུས་ཚོད་བྱུང་ན་ཨིས་ཀོན་ཊེམ་པལ་ལ་འགྲོ་དང་། ཨ་ནི་ཨིས་ཀོན་ཊེམ་པལ་གྱིས་ག་རེ་བྱེད་ཀྱི་ལབ་ན་སྦེང་ལོར་ནང་ལོགས་ལ་སྤུ་གུ་ས་ཡ་1་དང་ཕྱེད་ཀ་ལྷག་ཙམ་ཅིག་སློབ་གྲྭ་སྤུ་གུ་ཚོ་ལ་ཉིན་གུང་ཁ་ལག་ཁོང་ཚོས་སྦྱིན་བདག་བྱེད་པ་རེད། ཨིས་ཀོན་ཊེམ་པལ་གྱི་འོག་ལ་ཡང་ཨ་ནི་ཐབ་ཚང་ཆེན་པོ་ཞེ་པོ་ཅིག་ཡོད། ཐབ་ཚང་འདི་ནས་ཨ་ནི་ཁ་ལག་དབོར་ནས་ཉིན་གུང་ཁ་ལག་དབོར་ནས་ཁོང་ཚོ་གི་ད་ཁ་ལག་རེད། དེ་པེ་ཀེཇ་ལབ་ར། ཁ་ལག་པེ་ཀེཇ་བཟོས། ཁ་ལག་ཞིམ་པོ་ཞེ་པོ་ཡོད་ད། པེ་ཀེཇ་བཟོས་ནས་ཨ་ནི་མོ་ཊ་ནང་བླུགས། ཨ་ནི་མོ་ཊ་དེ་ཚོ་སློབ་གྲྭ་སོ་སོ་སོ་སྐྱེལ་ག་འགྲོ་རེད། ཁོང་ཚོ་གི་སྤྱི་ཚོགས་ཞབས་ཞུ་དེ་འདྲ་བཟོས་ཡོད་རེད། རྒྱ་གར་དེ་ཚོ་དེ་འདྲ། ད་བྱས་ཙང་སློབ་གྲྭ་སྤུ་གུ་སྦེང་ལོར་ནང་ལ་ཡོད་པའི་གཞུང་གི་སློབ་གྲྭ་ནང་ལ་སྤུ་གུ་ས་ཡ་1་དང་ཕྱེད་ཀ་ལྷག་ཙམ་ཡོད་ས་རེད། ས་ཡ་1་དང་ཕྱེད་ཀ། 1.5 མི་ལི་ཡན་ལ་བྲིས་ཤག་འོ་དེ་དེ་སྤུ་གུ་དེ་ཚོ་ལ་ཨ་ནི་ག་ཟེར་དགོས་རེད། ཉི་མ་རྟག་པར་ཁ་ལག་ཁོང་ཚོ་ཉིན་གུང་ཁ་ལག་དེ་སློབ་གྲྭ་ཚོགས་དུས་ཉིན་གུང་ཁ་ལག་དེ་ཁོང་ཚོས་སྐྱེལ་གྱི་ཡོད་རེད། ཨིས་ཀོན་ཊེམ་པལ་འདི་ཡིན་རྒྱུ་ད་ལྟ་ཀྲིཤ་ན་གི་ལྷ་ཁང་ཡོད་ན་མེད་ན་དེ། ད་འདི་ན་འགྲོ་ད་ཀྲིཤ་ན་གི་སྐུ་དེ་ཚོ་གང་ནག་པོ་ནག་རྐྱང་རེད། ང་ཚོ་ཡང་རི་མོ་དེ་འདྲ་བྲིས་དུས་ཀྲིཤ་ན་གི་སྐུ་དེ་དེ་སྔོན་པོ་འདྲ་ཞིག་བྲིས་ད། སྔོན་པོ་མ་རེད། དངོས་ཡོད་གནས་ཚུལ་ནག་པོ་རེད། ནམ་རྒྱུན་ཀྲིཤ་ན་མིང་ཁོ་རང་ནག་པོ་ལ་བཏགས་ཡོད། བོད་སྐད་ནང་ནག་པོ་ཟེར། ནག་པོ་ཆེན་པོ་ཟེར་བཏགས་ཡོད། ད་ནག་པོ་ཆེན་པོ་ཟེར་ཁ་ཤས་མཁྱེན་སོང་། འོ་ད་ཀྲིཤ་ན་ལབ་དེ་དེ་འདྲ་འདྲ་ཅིག་རེད་ད། དེ་འདྲ་ཡོད་རེད་ད། བྱས་ཙང་སྤྱིར་བཏང་ནི་ང་ཚོ་སྦེང་ལོར་ནང་ལོགས་ལ་ནི་མི་ས་ཡ་19་ཡོད་ཟེར་ལབ་པ་ད་ལྟ་བར་དུ། སྦེང་ལོར་རྒྱལ་ས་གཅིག་ནང་ལ་མི་ས་ཡ་19་དང་ཙམ། ད་འདི་ག་འདྲས་ཧ་གོ་ལབ་ན་ཉེ་ཆར་ཀར་ན་ཊ་ཀ་མངའ་སྡེ་གི་ནི་འོས་ཤོག་བླུགས་རེད། འོས་ཤོག་བླུགས་དུས་ཙམ་པ་ལ་ནི་འོས་ཤོག་གི་བླུགས་མཁན་གྱི་གྲངས་སྦེང་ལོར་ཁོ་རང་ནང་ལོགས་ལ་ད་བླུགས་མཁན་རྐྱང་རྐྱང་གི་གྲངས་ཀ་བཏོན་ར་མི་ས་ཡ་19་བྱུང་རེད། ཨ་ནི་འོས་ཤོག་མ་བླུགས་མཁན་ག་ཚོད་ཡོད་ད་འདི་ནང་ལ། མང་པོ་ཡོད་ཀྱི་རེད། བྱས་ཙང་འོས་ཤོག་བླུགས་མཁན་ཁོ་རང་མི་ས་ཡ་19་བྱུང་དུས་ཞེ་པོ་ཆེན་པོ་རེད། ད་རྒྱལ་ས་ཆེན་པོ་རེད། ད་ཡིན་ན་ཡང་རྒྱལ་ས་ཆེན་པོ་རེད་ལབ་ན་མ་གཏོགས་ཡང་རྒྱལ་ས་གཞན་དག་ལ་བསྡུར་ན་རེད། ད་བོམ་བེ་དེ་ཚོ་བསྡུར་ན་བོམ་བེ་དེ་ཚོ་ལ་མི་ས་ཡ་75་དེ་འདྲ་ཞིག་དང་། ཨ་ནི་ཆུང་ཆུང་ཞེ་པོ་ཆགས་རེད། སྦེང་ལོར་ཆུང་ཆུང་ཞེ་པོ་རེད། 75 མི་ལི་ཡན། ད་ལྟ་འདི་ཌོ་ཀུ་མེན་ཊི་རི་ཅིག་བཟོས་ཡོད་རེད། ཁོང་ཚོ་BBC་གི་ཌོ་ཀུ་མེན་ཊི་རི་འདི་ག་རེ་ལབ་ན། དངོས་བྱུང་གི་གློག་བརྙན་ལབ་རེད། ཌོ་ཀུ་མེན་ཊི་རི་ཟེར་དངོས་བྱུང་གི་གློག་བརྙན། འདི་ནང་ལོགས་ལ་འཛམ་བུ་གླིང་ནང་ལ་སྐད་གྲགས་ཆེ་ཤོས་དེ་ལན་ཆི་བོག་སི་ལབ་དང་ཉིན་གུང་ཁ་ལག་སྐྱེལ་ཡས་ཅིག་འདི་འཛམ་བུ་གླིང་ནང་ལོགས་ལ་གོ་སྒྲིག་ཤོས་ཡག་ཤོས་དེ་མི་མང་ཤོས་ལུང་པ་ཨ་ནི་ཏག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 ་ཁ་ལག་སྐྱེལ་ཡས་ཀྱི་ཁོང་ཚོ་ཚོགས་པ་ཞིག་བཟོས་དང་། དེ་དུས་ཚོད་ཏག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 ་ཁ་ལག་སྐྱེལ་ཡོད། ད་དེ་འཛམ་བུ་གླིང་ནང་ལ་ད་སྔོན་མ་ནས་དབྱིན་ཇི་རྒྱ་གར་དབྱིན་ཇི་འོག་ལ་ཡོད་དུས་ནས་ལས་ཀ་དེ་བྱེད་བསྡད་དང་། ཁོང་ཚོས་བྱས་ནས་ད་ལྟ་བར་དུ་ལ་དཔེ་བྱས་ནས་དཔེ་ལམ་ལྷོང་ཞེ་པོ་ཅིག་ཅིག་ནོར་གི་ཡོད་མ་རེད་ཟེར་དང་། ཁ་ལག་ཏག་ཏག་ག་འདྲས་སྐྱེལ་གི་ཡོད་ན་གཅིག་གིས་གཅིག་སྐྱེལ་ཡིན་པ་ཅིག་ག་ད་ཁ་ལག་དེ་མི་དེ་ལ་ཏག་ཏག་སྐྱེལ་ཐུབ་ཡ་དང་ཉིན་གུང་ཁ་ལག་ཚུར་ད་ཅིག་ཊི་ཕིན་དེ་ཚུར་ལོག་བཏང་ཡ་དང་ཚང་མ་ལས་ཀ་དེ་ཁོང་ཚོས་བྱེད་ཀྱི་ཡོད་རེད། ད་འདི་ཁོང་ཚོ་གི་དངོས་བྱུང་གི་གློག་བརྙན་བཟོས། འདི་ནང་ལོགས་ལ་ཨ་ནི་བོམ་བེ་འདི་ནང་ལོགས་ལ་ནི་ག་ཟེར་ཁ་ལག་གི་གྲངས་ཀ་ལས་ཀ་བྱེད་མཁན་ཁ་ལག་གྲངས་ཀ་དེ་ཚོ་མི་ས་ཡ་75་དང་བོམ་བེ་ནང་ལོགས་ལ་75 མི་ལི་ཡན་མི་ལས་ཀ་བྱེད་མཁན་དེ་ག་འདུག་ལབ་དང་། ཧང་སང་ཡ་མ་རེད་གྲངས་ཀ། 75 མི་ལི་ཡན་ལབ་ན་ཨ་ནི་སྦེང་ལོར་འོས་ཤོག་བླུགས་མཁན་ཁོ་རང་མི་19་ས་ཡ་19་རེད། 19 མི་ལི་ཡན། 19 མི་ལི་ཡན་རེད། ད་གྲངས་ཀ་ཉུང་ཉུང་རེད། དེ་འདྲ་འདྲ་ཞིག་མ་རེད། ཡ་ད་དེ་འདྲ་འདྲ་ཞིག་རེད་ཞུ་ཡ་ཡིན། འདི་བཞག་དེ་རིང་འདི་བཞག་ཤོག་ང་ཡི་བདེ་པོ་མི་འདུག་ ཨ་ནི་ངས་དེ་ལ་བཞག་ལགས་སོ་རྒན་ལགས། ཨ་ནི། ངས་རྒན་ལགས་མེད་པ་ལྕགས་པོ་བྱེད་རྒན་ལགས། སང་ཉིན་ནས་ང་ཚོ་ཨ་ནི་བྱེ་བྲག་སྨྲ་བ་མ་འདུག་བྱས་ནས་མ་ཞུ་གི་ཡིན་ད། ཁྱེད་ཚོ་ད་ང་ཚོ་ནང་པའི་གི་གྲུབ་མཐའ་སྨྲ་བ་ནང་བྱེ་བྲག་སྨྲ་བ་ཟེར་དེ། དེ་ནས་མདོ་སྡེ་པ། འདུག་བྱས་ན་ང་ཚོ་ཚར་འགྲོ་ག་ལེ་ག་ལེ། གོ་སོང་ར།